channel. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཆུ་ཚོད་3་རིང་ཕྱི་ལོགས་ལ་བ་ཛར་ལ་འགྲོ་ཡ་ཡོད་རེད། ཨ་ནི་འོ་དེ་བཞིན་ནས། བཀྲ་ཤིས་བདེ་ལེགས། འོ་དེ་ཨ་ནི་ང་ཚོ་འགྲོ་བསྡད་ཡོད་ཕྱི་ལོགས་ལ། ང་དང་ཨ་ཅག་མཉམ་པོ་འགྲོ་བསྡད་ཡོད། ཨ་ནི་ཆུ་ཚོད་3་ནང་ལ་ད་ག་རེ་ག་རེ་མགྱོགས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 ་ཕྱིན་སླེབས་རེད་ཡ། ང་ད་གོས་ཐུང་མ་ཞིག་ལེན་དགོས་མེད་ཡ། ང་ཁྲི་ཆུ་འགྲོ་དུས་ཉོ་ཡོད། ཨ་ནི་གཞན་པ་ཉོ་མེད། ཨ་ནི་ཁ་ཅིག་དུས་ཚོད་སྟོང་པ་རག་ན་ཨ་ནི་ཇུས་འགྲོ་ཞིག་བཏུང་ཨ་ནི་ཡར་སླེབས་རེད། ཁ་ལག་ནི་ཟས་ཡོད་མ་རེད། ཁ་ཅིག་ལ་ན་ད་ལྟ་ན་ཚ་དཔེ་མང་པོ་ཁྱབ་བསྡད་དོ་དེ་བ་ལ། འོ་འདི་གི། ཁ་ར་ཡོད་ཆེན་པོ་དེ་སྟོན་གི་སྟོན་གི་ཕྱི་གོ། ད་ལྟ་མ་ཐོན་ས་ཡིན་དྲིས་པ་ནི་ད་དེ། འགྲོ་དེ་ལམ་ཁ་ལ་འགྲོ་དེ། དེ་ནས་མ་མེག་ལོར་བར་དུ་གོམ་པ་རྒྱག་འགྲོ་ཁ་ཅིག་ལ་ན། དེ་ནས་མ་འགྲམ་འགྲམ་འགྲོ་རེད་ཡ། དེ་གོམ་པ་རྒྱག་ན་སྐྱིད་པ་འདུག་ད་འདི་རེད་ཡ། ཨ་ནི་འགྲོ། ཨ་ནི་འགྲོ། བི་ཊ་མིན་སི་ཟས་ཟས་འགྲོ་དེ་ཡང་། བཀྲ་ཤིས་བདེ་ལེགས་རྨོ་མོ། གོམ་པ་ཆེན་པོ་སྐྱེ་ད། གོམ་པ་ཆེ་གྲས་སྐྱེ་དེ། ངས་རྒྱག་གོམ་པ་ཆེན་པོ་སྐྱེ། སྐྱེ་ད་སྐྱེ་ད་སྐྱེ་ད། འདི་ར་འདི་ར་ཨོ། ད་ངས་དེ་ནས་ཞུ་ལ་ཚང་མ། ཨམ་ཛོ་ལྷང་སེ་མ་བརྗོད་དེ། ཡོང་ཡིན་ཞེས་ས་དེ་ཤི། ཆེ་ཆེ་ཞིག་འདུག་དེ། དེ་ལ་ཕྱུ་པ་འཛིན་མེད་འགྲོ། འོ་ནི་དེ་ག་ལེ། རོགས་པ་ཕྱུ་པ་ལེན་འོས་ལ་ས་ཕ་ལ། ཨ་ནི་ཕྱུ་པ་ལེན་འགྲོ་སོ། ང་ད་ལྟ་ཏིས་མ་འགྲོ་རེ་ཞིག་དེ། མི་ཤེས་ཡ་མི་ལ་ཁྱོད་ལེན་པོ་ཆེ་མི་ཡ་ལྟ་ཞེན་པ། ལི་གི་དོ། ཨའོ། ཚ་ཟེར། ཨོ་ཁེ། ཨིན་མ་མ་ཞིམ་པ་ཁ་འགྲུ་ལྟའུ་ལ་ཀྱོང་། མེག་ལོར་སྟོང་པ་སྟོང་རྐྱང་རེད་ཤག་ཅེས་ཀྱིན་ཚོ། སྒྲོན་མེ་རེད། ཏིས་ཏིས་མ་ཞིག་གོ་མི་ཚོང་བ་མང་ཞིག་པུར་གོ་རྒྱག་ཤག་ཨོ་ཡ། ཏིན་ཏིན་ཏིན། སོང་ཐང་ལ་དངུལ་སྟོན་པ་ང་ཚོ་དེ་ལ་དེ་ཨེ་ཊི་ཨེམ་ནས། ཧོ་ང་དང་། ཧོ། འོ་འདི་ཨ་ནི་པེ་ཤ་སྟོན་ག་ལེ་ཡིན་པ། པེ་ཤ་སྟོན་ཨ་ནི་ཅ་ལག་ཚོ་ཉོ་ཆ་རྒྱག་འོ་ར་ཡང་། འོ་འདི་སོང་སོང་དངུལ་སྟོན་ས་ཡིན་ཟེར་ར། དངུལ་སྟོན་ཨ་ནི་ད་མ་འགྲོ་ཡིན་ཅ་ལག་ཡག་པོ་སྟོན་གྱིན་ཤེས་དོ། ཡ་སོ་བའི། ཐང་སྒྲོལ་མ་ཅོག་ལེ་སོ། སི་པའི་སི་ར་མེན་ཉོས་ས་ཡིན། སི་པའི་སི་ར་མེན་ཅིག་བཀྱག་ཏེ་ཡ་ད། ཅ་ལག་ཉོ་ཡ་ཀུར་ས་མི་གི་ཅིག་འོང་དེ་གས་ཉོས་ས་ཡིན། ད་ལྟ་འདི་ཚོང་ཁང་འགྲོ་དེ། ཉོས་ཚར་ཡིན། ད་ལྟ་རང་ཉོས་ཚར་ཡིན། ད་ལྟ་ཡར་འགྲོ་དེ་ཚོང་ཁང་པོ་སྟོང་པ་སྟོང་རྐྱང་རེད་ཤག་ངས་དཔེ་བོ་ད་ལྟ་ག་འདྲ་རེད་ཚོ་ཐོང་། མ་འགྲོ་མེད་ཡ། ཆུ་ཚོད་3་མ་དུས་ཚོད་མ་ར་མགྱོགས་མགྱོགས་དེ་ཡར་འགྲོ་དེ། ཡར་འགྲོ་དེ་ཅ་ལག་ཉོས་ཡར་འགྲོ་དེ་རང་བཞག་ཁ་མེད་ཞེ་དྲག་ར་མ་བཟུང་། ཨོ་ཁེ། གདོང་པ་ཚོང་ཁང་དེ་ལེན་ཡིན། ཅི་མ་ཧར་ཉོ་དེ་ཉོས་དང་། ཚར་སོང་། ཡར་ལོག་འགྲོ་ཡིན། ཡར་ལོག་འགྲོ་ཡིན། ཅ་ལག་ཉོ་ཆ་རྒྱག་པར་བྱེད་ས་ཡིན། ཧ་ཡོ་ད་རེས་སྟོང་པ་སྟོང་རྐྱང་རེད་ཤི་སྟེ། 4900་འདི་རེད་དེ། 4900། འདི། ང་ཚོ་འགྲོ་འདོད་ཡོད་དེ། ཨ་ཡ་དཀའ་ལས་ཁག་སོང་། ཨོ་ཊོ་ཨོ་ཊོ་ཞོན་ཨོ་ཊོ་ཞོན་འགྲོ་ཡིན་པ། དེ་ཨོ་ཊོ་ཞོན་ཏིས་གོང་ཁེ་སྒོར་མོ་50་རེད། ཊེག་སི་འགྲོ་ན་སྒོར་མོ་100། མི་གཉིས་མ་ཤེས་མ་ར་ཨོ་ཊོ་ཞོན་འགྲོ་ཡིན། Thank you. ཨོ་ཊོ་འགྲོ་ཡིན་འདུག་ཨོ་ཊོ་འགྲོ་ཡིན་འདུག་གོང་ཡར་འགྲོ་གི་ཡོད་སོ། गाड़ी ठीक नहीं है ना? हाँ? गाड़ी ठीक नहीं है ना? हाँ। देखो। ཨ་མ་ཡར་འགྲོ་བཞག་ར་དོ། ཨ་མ་ཡོད་ཚ་བ་ཟེར་ཟེར་ཡ་ཁ་རེ་པིན་པ་ཐང་ཏི་སང་ཡ། ཡང་འདི་སེཕ་ཊི་ཚ་ཡོད་རེད་ཡ། ག་ཡ་མ་ར་ཧ་ཅི་མ་ར་འདུག་དེ། ཡ་མེད་དང་ར་མིག་སུ་ལེན་ནི། ད་ལྟ་རིལ་ཇོ་སེན་དེ་རིམ་པ་ཡ་དེ་ལ་ཆུ་ཚོད་ཕྱེད་ཀ་ལྷག་སོང་ཟིན་ཡོད། ཨ་ཡོ་ཡ་ཇོ་ད་ཚ་སོང་ཨ་ནི་ཡ་ལོ་དྲན། ད་ཡ་འགྲོ་གི། ཡ་འགྲོ་ཤོག་ར། ཡ་ལོ་འགྲོ་ཡི་མ་ཐང་། ཡ་འགྲོ་གི་ཡིན་དེ་ལག་པ་གཅིག་ཅ་ལག་ང་ཚོ་ཁྱི་དེ་ཡ་དེ། Okay. Come on. So let's go now. Shooting star. ཚ་སོང་ནམ་ཞིག་གང་ཏི་པ་ལི་ར་ངས་སྟོན་ག་ལེགས་ཕུན་ཚོགས་ལ། བེ་ཚའོ་སི་སི་ཡ་ད་ད་ད། མུ་ནའོ་ཞིག་ཁ་རེ་དེ་ཡ་དེ་མཐུག་པོ་འདུག་ཡ། ཨ་ནི། དེ་ཞིག་འདུག་ཁ་རེ། མུ་ནའོ་ཡོད་ཚ་ཡི་འདུག་ཡ། མུ་ནའོ་ཡོད་ཚ། ནང་ལོགས་ལ། ང་མི་ཤེས་ཁྱོད་ན་ལེན་པོ་ད་ད། ཤི་ན་ཧ་ཏེ་དོ། ཧུའི། ཐང་། ཕ་ལ། རུམ་ལ་ལི་ར་གོ། མ་རེད། ཨ་ནི་ད་ལྟ་ང་ལ་ང་འགྲོ་དེ་ཡ་ཐང་ཡོད་ཆེ་སོང་། ཕ་ལ་ལི་ར་ཇུས་ཤིག་བཏུང་ཡ་ར་མ་ཆུ་ཞིག་བཏུང་ཡ་ར་མ་སོང་ཚུ་ཁ་ལ་ཡ། ཨ་ཆོ་ལོ་ཟ་ང་ཇོ་རང་དེ་ལ། ཉོ་ཡ་ཡིན། འཐུང་ང་ཡིན། ཨོ་ཊོ་ར་མ་ཟ་རིང་། ཨོ་ཊོ་ཁ་རེ། ཨོ་ཊོ་བི་ལོག་ཌའུན་འགྲོ་ཅིག་ཟེར་ལྷག་མ་ཟེར་ཡ། མི་འདུག་ཕི་སྒོ་རྒྱག་ཤག་གོང་མ་ཡང་ལེ་ཡ་ཚོད་ཅིག་འདུག་དུས་ཚོད་མང་པོ་དང་། ང་ཚོ་ངལ་གསོ་རྒྱག་འདོད་དོན་དུ་དུས་སང་ང་ཡ། སྐྱིད་བྱུང་སེ། སྐྱིད་བྱུང་སོ། མེ་ཝལ་འདི་སྐྱིད་ཤོས་བྱུང་ས་རིལ་བཟོས་ཏེ། འོ་འདི་སྐྱིད་ཤོས་བྱུང་སེ། ཨ་འདི་དེ་རིང་མ་ཨ་ལོ་གོར་རྒྱལ་བྱུང་ང་རང་གཉིས་ཆ། མ་རེད་ན་ད་གཡང་དཀར་སི་དེ་མ་ཡ། གོ་བྱུང་ངེ་ན། ཨེ་ཁ་རེ། Like, share, ཀོ་མེན་ཊི་བྱེད་རོགས་གནང་། Subscribe. སབ་སི་ཀ་རའིབ་ག་འདྲས་རེད། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རེད་མ་གཏོགས་པ་ཡང་། མེན་རེད་དོ་ཨ། ཡུ་ཊུབ་ལ་རེད། ཡུ་ཊུབ། སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། འདི་གང་སྟེ་ལེ་ན་ཏི་པར་ང་ཚོ་ཡང་ལེ་ས་སི་འགྲོ་རེད་ད་ལེ་སར་ད་མ་བཏང་ཡང་། ཨ་ནི་ཚང་མ་ལྕགས་པོ་བྱེད། ཚང་མ་ལ་ལྕགས་པོ་བྱེད། ཨ་ནི་stay safe and ཁ་རས་འདི་ཡག་པོ་ཞིག་ནི་གྱོན་ཡ། ཨ་ནི་འདི་ཡག་པོ་ཞིག་ད་མ་རེད་ད་ལས་བྱ་ཚང་མ་ཤེས། ཨ་ཡོ་ཡ་ཨ་མ་ཡོད་སྐྱོ་ལུང་མ། ལགས་སོ། ཏ་ཏ་ཏ་བའི། བའི་ལ། བའི།